ང་ཚོ་འདི་ཡི་འདི་བཙན་བྱོལ་བ་ཉུང་ཤས་ཤིག་རེད། རེད་དེ་ང་ཚོ་འདི་ཡི་འདི་རང་དབང་ཡོད་པའི་གོ་སྐབས་ཤིག་ཐོབ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་དང་སྙིང་སྟོབས་དེ་ཚབ་དེ་ད་ང་ཚོས་བྱེད་དགོས་ཡོད་རེད། ང་ཚོ་འགན་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མས་ཅིག་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་སེམས་ཁུར་བླང་དགོས་དེ་གལ་ཆེན་པོ་རེད་ཤག་ཨེ་ནི་བོད་རྒྱ་ཆེ་མི་མང་འདི་ཡི་འདི་དེ་སྔ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཡིན་མིན་སྐད་ཆ་ཡོད་མ་རེད། ཆོལ་ཁ་གསུམ་གྱི་བོད་རིགས་མཆིས་སོ་ཅོག་ཡོངས་རྫོགས་ལོག་གི་གཅིག་སྒྲིལ་གྱི་འདུ་ཤེས་དེ་ཤུགས་ཆེན་པོ་བཞག་འདུག་བ། དེ་རིང་ཁ་སང་དཔེར་ན་བོད་ཀྱི་ཆོས་དང་རིག་གཞུང་ཅིག་རྩོམ་ཡིག་བྲིས་ཡ་དང་ཅིག་དེ་འདྲས་ཀྱི་ཐོག་ནས་ཞབས་འདེགས་སྒྲུབ་མཁན་ཕལ་ཆེར་ཤུགས་ཆེ་ཤོས་ཅིག་མདོ་སྨད་ཁུལ་ནས་ཡོང་གི་འདུག་བ། དབུས་གཙང་ཁུལ་ནས་ཉུང་བ་འདུག་བ། ཨ་ནི་མདོ་སྟོད་ནས་ད་གང་འཚམ་ཡོང་གི་ཡོད་རེད། ད་མང་ཤོས་དེ་མདོ་སྨད་ནས་ཡོང་བསྡད་ཀྱི་འདུག་དེ་སྔ་རྒྱ་ཁོངས་ལ་ཡོད་པ་དེ་རེད་བ། མཚོ་སྔོན། ཀན་སུའུ། ཨ་ནི་སི་ཁྲོན་ཁོངས་ལ་ག་རེ་ཡོད་རེད། བྱས་ཙང་གང་ལྟར་བོད་ནང་གི་ད་བར་སྐབས་ད་རྐྱེན་ངན་པ་ད་ཞེ་དྲག་རེད། སེམས་སྐྱོ་པོ་ཞེ་དྲག་རེད། ཅིག་རང་ལུས་མེར་སྲེག་གཏོང་ཡ་དེ་ཚོ་གྲས་མང་པོ་ཅིག་ས་ཁུལ་དེ་བ་ནས་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གཞིས་ལུས་རྒྱ་ཆེ་མི་མང་འདི་ཡི་འདི་གི་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས་བོད་ཁ་བ་གངས་ཅན་པ་ཟེར་ཡག་གི་མིང་ཚིག་གཅིག་གི་འོག་ནས་ཚང་མས་དཔེ་གདུང་ཤུགས་གཅིག་སྒྲིལ་བྱས་ནས་བསྡད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་དེ་དེ་བཞིན་བྱས་ནས་ང་ཚོ་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་གོང་བུའི་ནུས་པ་བཏོན་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་།